འདི་གི་བཀའ་ཤག་ནང་ལ་བཀའ་བློན་གསུམ་མ་ཞིག་མེད་པ་དེ་ནི་ངས་ད་འཐུས་ཤོར་དཔེ་ཆེན་པོ་རེད་བསམ་གྱི་འདུག་མི་མང་ང་ལ་རྒྱབ་སྐྱོར་གནང་ནས་དེ་འདྲའི་གོ་སྐབས་ཤིག་གནང་བ་ཡིན་ན། ངས་ཉི་མ་དང་པོ་རང་བཀའ་བློན་བདུན་འདི་གྲོས་ཚོགས་ཀྱི་ད་ཕ་གི་འདི་ལ་ཨ་ནི་ཕུལ་ཡ་ཡིན། ཨ་ནི་གྲོས་ཚོགས་རྒྱབ་སྐྱོར་གནང་བ་ཡིན་ན་དངོས་གནས་ད་བཀའ་བློན་བདུན་ཆ་ཚང་རེད་བ་ལོ། ལྷན་ཁང་རེ་རེ་ལ་འགན་འཁྱེར་ནས་ཕྱག་ལས་གནང་ཐུབ་ཡས་ཀྱི་གནས་སྟངས་ཅིག་བཟོ་གི་ཡིན། དེ་མ་གཞི་ང་ཚོ་ད་ལྟ་མི་གཅིག་གིས་ད་དེ་འདྲའི་ལྷན་ཁང་བཞི་ཙམ་འགན་འཁྱེར་ནས་ཕྱག་ལས་གནང་ཡས་དེ་ནི་ངས་ད་ཞེ་པོ་ཅིག་ནོར་རེད་བསམ་གྱི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན། ད་ག་ཙམ་གྱིས་ད་འཐུས་ཤོར་འགྲོ་གི་ཡོད་རེད། ཨ་ནི་གོ་སྐབས་བརླག་འགྲོ་གི་ཡོད་རེད། ཨ་ནི་དེ་ནང་བཞིན་ད་ལྟ་རྐུབ་བཀྱག་མཐོ་པོ་འདིའི་སྒང་ལ་ད་ཕྱག་ལས་གནང་ཐུབ་མཁན་དང་ཨ་ནི་ཅིག་ནུས་པ་ཡོད་མཁན་མི་དེ་འདྲ་ད་ཅིག་སླེབས་ཡག་ལམ་ཁ་དེ་འགག་འགྲོ་གི་ཡོད་རེད་བ། འདི་ངས་ཡག་པོ་མཐོང་གི་མི་འདུག་ཞུ་ཡ་ཡིན། ཨ་ནི་ང་རང་ཕྱོགས་ནས་བཀའ་བློན་བདུན་དེ་ཆ་ཚང་བསྐོ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་ཡོད། ང་ལ་གོ་སྐབས་རག་པ་ཡིན་ན་ངས་ཏན་ཏན་བསྐོ་གི་ཡིན། འདི་ཅིག་ངས་ད་རེས་གསལ་པོ་གསལ་པོ་ཞུ་འདོད་བྱུང་། དེ་ནས་གཉིས་པ་འདི་ད་ལྟ་ངའི་གི་བྱང་ཕྱོགས་ལ་དམིགས་པའི་གི་ད་ལྟ་སྲིད་བྱུས་ཟེར་ཡ་ཅིག་ཡོད་རེད་བ། འདི་ཁ་སང་ཡིག་ཐོག་ནས་རྣམ་པ་ཚོ་ལ་ཕུལ་ཡོད། ཅིག་ལྗགས་ཀློག་གནང་རོགས་གནང་། གལ་སྲིད་ད་ལྟ་གཟིགས་ཡ་བྱུང་མེད་པ་ཡིན་ན། ད་འདི་ངས་རྣམ་པ་ཚོ་ལ་ཞུ་ཡ་ལ། ངས་ཀྱི་བྱང་ངོས་ཕྱོགས་ལྟ་དགོས་རེད་ཟེར་དུས་ག་ནས། སྲིད་བྱུས་གསར་པ་ཅིག་སྤེལ་དགོས་རེད་ཟེར་དུས་ག་ནས། ད་སྐད་འབོད་བྱེད་དགོས་རེད། ད་ང་ཚོ་ཧི་མ་ལ་ཡའི་མི་རིགས་མཉམ་དུ་ཆབ་སྲིད་ཀྱི་ལས་འགུལ་མང་པོ་ཞིག་སྤེལ་དགོས་རེད། ད་འདི་ངས་རྩ་ནས་ཞུ་གི་མེད། ད་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད་བ། ང་ཚོ་མི་རྫོགས་འགྲོ་གི་ཡོད་རེད། རྒྱ་བལ་འབྲུག་གསུམ་ནང་ལ་མི་ཉུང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 ་འགྲོ་གི་ཡོད་རེད་བ། མང་ཆེ་ཕར་ཕྱི་རྒྱལ་ལ་ཕར་གནས་སྤོས་ཕེབས་ཀྱི་ཡོད་རེད་བ། འདི་ང་ཚོ་བཀག་ཐུབ་ཡ་གི་གནས་སྟངས་ནི་རེད་མི་འདུག་ད་དེ་འདྲ་ཡིན་ཙང་ད་ང་ཚོའི་གི་གཞིས་ཆགས། ང་ཚོའི་གི་སློབ་གྲྭ། ང་ཚོའི་གི་ད་གདན་ས་དགོན་སྡེ་ཁག་འདི་བ་ལ་མི་ཉུང་འགྲོ་གི་འདུག་བ། རྣམ་པ་ཚོ་མཁྱེན་གྱི་རེད་བ། ད་ད་ལྟ་ཧི་མ་ལ་ཡའི་གི་ད་ལྟ་ང་ཚོའི་མི་རིགས་ཀྱི་ད་སློབ་གྲྭ་ནང་ལ་ད་སློབ་ཕྲུག་ཡོད་རེད། ཨ་ནི་གདན་ས་གསུམ་ནང་ལ་དམིགས་བསལ་ངས་གི་ད་དུ་ཧ་གོ་བ་འདི་ཧ་ལམ་70%དགེ་འདུན་པ་འདི་ད་ཧི་མ་ལ་ཡའི་གི་ད་ལྟ་ང་ཚོ་ནང་པའི་གི་ད་མི་རིགས་དུ་དགེ་འདུན་པ་རེད་འདུག་བ་ལོ། དེ་འདྲ་ཡིན་ཙང་ད་ད་ལྟ་ང་ཚོ་འབྲེལ་ལམ་ཡོད་པ་འདི་འབྲེལ་ལམ་བཟང་བཏང་ཡ། ཅིག་ཆོས་ཕྱོགས་ཐོག་ནས། སྤྱི་ཚོགས་ཐོག་ནས་རེད་བ་ལོ། རིག་གཞུང་ཐོག་ནས། གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་བོད་རིགས་དང་ཨ་ནི་ཅིག་ཧི་མ་ལ་ཡའི་མི་རིགས་མཉམ་དུ། དམིགས་བསལ་ཧི་མ་ལ་ཡའི་གི་ནང་པའི་མི་རིགས་མཉམ་དུ་ཅིག་འབྲེལ་ལམ་བཟང་བཏང་ཡ་འདི་ད་ལྟ་དངོས་གནས་ད་དགོས་ངེས་ཅན་རེད་ཤག་དེ་ད་རེས་མི་མང་ང་ལ་གོ་སྐབས་དང་རྒྱབ་སྐྱོར་གནང་བ་ཡིན་ན། ངས་ཀྱི་ཏན་ཏན་འདིའི་ཐོག་ལ་འཆར་གཞི་གཏིང་ཟབ་པོ་རྒྱ་ཆེན་པོ་ཞིག་སྤེལ་ཡ་ཡིན། ཨ་ནི་འདིའི་ནང་ལ་ད་ང་ཚོས་ག་འདྲས་འབྲེལ་ལམ་འདི་ཡར་བཏང་ཐུབ་ས་རེད། ཏན་ཏན་ཤུགས་རྒྱབ་ཀྱི་ཡིན། འདི་ནང་བཞིན་ད་ང་ཚོ་ཕ་གིའི་ད་ལྟ་ས་མཚམས་ནང་བཞུགས་མཁན་གཞིས་ཆགས་ག་ལ་གང་འཚམ་ཡོད་རེད། འདིའི་ནང་ལ་ང་ཚོ་ད་བཞུགས་མཁན་བོད་རིགས་ཚོ་ལ་ཡིན་པ་ཡིན་ནའི། འདིའི་གཞིས་ཆགས་ཚོ་ད་སྟོང་པ་མ་ཆགས་ཡ་ཅིག་སྟོང་པ་ཆགས་པའི་དངོས་གནས་ད་ང་ཚོ་ཨ་ནི་རྩ་དོན་ལ་ཞེ་པོ་གནོད་ཀྱི་རེད་བསམ་གྱི་འདུག་ང་ཚོ་ཕ་གིའི་ས་མཚམས་ནང་ལ་ཡིན་གཅིག་མིན་གཅིག་ང་ཚོའི་གི་ད་བོད་པའི་གི་ངོ་བོ་ད་ཨིན་ཇི་ནང་པི་རེ་ཛེན་སི་ལབ་ཀྱི་རེད་བ། འདི་དགོས་ཡ་འདི་ཧང་སང་གལ་ཆེན་པོ་རེད་ཤག་ད་རྣམ་པ་ཚོ་གཟིགས་དང་། རྒྱ་གུང་ཁྲན་ག་རེ་བྱེད་ཀྱི་འདུག་ས་མཚམས་ཕར་ཕྱོགས་ཕྱོགས་ལ་ད་དཔེ་གྲོང་ཁྱེར་རང་ཡར་རྒྱབ་ཀྱི་འདུག་བ། ད་དེ་འདྲ་ད་ང་ཚོ་གི་བྱེད་ཐུབ་ཀྱི་མ་རེད། ང་ཚོར་ནུས་པ་ཡོད་མ་རེད། ཡིན་ནའི་ང་ཚོ་ད་ལྟ་ཕ་གིའི་མི་ཡོད་པ་འདི། ང་ཚོ་གཞིས་ཆགས་ཡོད་པ་འདི་གནས་ཐུབ་ཡ་དེ་ངས་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ནི་ང་རང་ཕྱོགས་ནས་མ་འོངས་པ་དེ་འདྲའི་གོ་སྐབས་ཅིག་རག་པ་ཡིན་ན། མི་མང་ཚོ་རྒྱབ་སྐྱོར་གནང་བ་ཡིན་ན། ངས་ཀྱི་ང་ཚོའི་གི་ཕ་གིའི་མི་མང་ད་ལྟ་ཕ་གིའི་བཞུགས་མཁན་ཚོ་ཕ་གིར་བཞུགས་ཐུབ་ཡ་གི་གནས་སྟངས་ཅིག་བཟོ་ཐུབ་ཡ་དེ་ངས་ཐབས་ཤེས་བྱེད་ཀྱི་ཡིན། ད་དེ་ལ་ད་མཐུན་རྐྱེན་མང་སྦྱར་དགོས་འདུག་ནས། ལས་གཞི་གསར་པ་སྤེལ་དགོས་འདུག་ནས་སྤེལ་གྱི་ཡིན། དེ་ངས་ཀྱི་ད་ཅིག་སྙིང་བསྡུས་ཅིག་ཞུས་པ་ཡིན་ན། ངས་ཀྱི་ད་ད་ལྟ་Look North ཟེར་ཡ་ཞིག་ད་ལྟ་སྲིད་བྱུས་ཅིག་ཡོད་རེད་བ་ལོ། འདི་གི་ད་སྙིང་བསྡུས་སོར་ཞུས་པ་ཡིན་ན་ད་ག་རེ་ཞུ་ཡ་ཡིན། ད་འོས་བསྡུ་ལས་རིམ་འགྲོ་བསྡད་ཡོད་རེད། ཨ་ནི་རྣམ་པ་ཚོ་ད་རིམ་པས་བྱས་ནས་མར་ང་ཚོ་ཡང་ཅིག་དྲ་ལམ་བརྒྱུད་ནས་ཡིན་ནའི་འདྲ། ཡང་དངོས་སུ་ཡིན་ནའི་འདུག་སེ་མཇལ་གོ་སྐབས་རག་གི་རེད་བསམ་གྱི་འདུག་ཨ་ནི་འདུག་སེ་ཚང་མས་ཀྱི་ད་འདུག་སེ་དོ་སྣང་གནང་རོགས་གནང་། ཨ་ནི་གཙོ་བོ་ངས་ཀྱི་ད་དུ་བ་དྲ་རྒྱ་དང་དུ་བ་ག་རེ་བཞག་ཡོད་ན་འདི་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་། རྣམ་པ་ཚོ་གི་ད་འདི་ཡོང་ས་མ་རེད་བསམ་ནའི་རེད་བ་ལོ། ཅིག་ངས་ག་རེ། ངས་ཀྱི་ད་ཅིག་ག་རེ་ལབ་ཤག་ངས་ག་རེ་བྲིས་ཤག་དེ་རྣམ་པ་ཚོ་གི་ཡང་ཅིག་གཟིགས་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ད་རེས་འདུག་སེ་བརྙན་ཐུང་དེ་གཟིགས་པ་དེ་ཐུགས་རྗེ་གནང་། ཨ་ནི་ཡང་མགྱོགས་པོ་འདུག་སེ་མཇལ་ཡོང་ལགས། ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།